བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་བརྙན་དེ་བརྙན་ཡིག་སྒང་ལ་སྦྱར་ཚར་བའི་རྗེས་ལ་བརྙན་དང་བརྙན་གྱི་སྒང་ལ་བརྙན་ཡིག་སྦྱར་བཞག་རྒྱུ་གི་བརྙན་དེ་ལྟ་དགོས་ཀྱི་ཡོད་རེད་བ། དེ་ལྟ་དུས་ཙམ་པ་ད་གིན་ང་ཚོ་གི་བཞག་ས་དེ་ད་ག་རང་ཡིག་སྣོད་དེ་གི་ནང་ལ་བཞག་ཡིན་པ་དེ་ཁ་ཕྱེ་རེད་བ། དེ་ནས་ཨོ་དེ་ལ་འགྲོ་བ་དེ། དེའི་སྒང་ལ་བྱས་ནས་དེ་ནས་ཁོ་ཁ་ཕྱེ་སྟངས་དེ་འདེམས་དགོས་ཀྱི་འདུག་ངས་དེ་ཁ་ཕྱེ་སྟངས་དེ་འདིའི་བརྒྱུད་ནས་ཁ་ཕྱེ་དགོས་རེད་བ། དེ་ཕྱིར་རང་ཅིག་བཏང་ཤག་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་སོ་བདུན་མའི་སློབ་ཚན་གྱི་སློབ་ཚན་28པ་རྩ་བའི་ཤོ་ལོ། འོ་འདུག་སེ་བྱས་ནས་ནི་ངས་བརྙན་དེ་བརྙན་ཡིག་དེ་བརྙན་གྱི་སྒང་ལ་ཡར་སྦྱར་བཞག་དང་། ད་འདི་ལ་སྐྱོན་ཅིག་མཐོང་སོང་ཁྱོད་རང་ཚོ། ངས་བསམ་གཟས་ནས་བཤད་ཡིན་རོ། རྒྱབ་ལོགས་ཀྱི་བརྙན་ཁོ་རང་རང་གི་རྒྱབ་ལྗོངས་དང་། ང་ཚོ་གི་བརྙན་ཡིག་གཉིས་ཀྱི་ཚོན་ཁྲ་དེ་འདྲ་པོ་ཆ་ཚང་ཞེ་དྲག་གསལ་བོ་ཚུར་གསལ་བོ་ཐོན་གི་མི་འདུག་ཨ། བྱས་ཙང་ཁྱེད་རང་ཚོ་གི་རྗེས་མ་ནི་བཞག་དུས་ཙམ་པ་སོ་སོ་གི་བརྙན་གྱི་རྒྱབ་ལྗོངས་ཀྱི་ཚོན་ཁྲ་དང་བསྟུན་བྱས་ནས་ནི་བརྙན་ཡིག་གི་ཚོན་ཁྲ་དེ་ཡུལ་རྒྱག་གི་ཡོད། ད་དཔེ་ཆ་བཞག་པ་ཡིན་པ་ཡིན་ན་ངའི་དེ་གི་ཚོན་ཁྲ་གི་རྒྱབ་ལྗོངས་ཀྱི་ཚོན་ཁྲ་འདི་དེ་ལ་ཨ་ནི་དཔེ་ཆ་བཞག་ན་བརྙན་ཡིག་གི་ཚོན་ཁྲ་དེ་ནག་པོ། མིན་ན་སྔོན་པོ། མིན་ན་དམར་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དཔེ་དེ་གསལ་པོ་ཞེ་པོ་ཅིག་ཚུར་ཐོན་ཡོང་གི་རེད་བ། འོ་ཁྱེད་རང་ཚོ་གི་ལ་ཅིག་མ་ནི་སོ་སོ་གི་བརྙན་གྱི་རྒྱབ་ལྗོངས་དེ་ལྟ་གི་ལྟ་གི་བྱས་ནས་ནི་བརྙན་ཡིག་གི་ཚོན་ཁྲ་འོ་དེ་མདངས་དེ་གལ་ཆེན་པོ་རེད་བྱས་ནས་ཞུ་ཡ་ཡིན། འདུག་སེ་བྱས་ནས་ནི་བརྙན་གྱི་སྒང་ལ་བརྙན་ཡིག་སྦྱར་སྟངས་ཀྱི་སློབ་ཚན་ཆ་ཚང་བ་ཅིག་འདུག་སེ་ཚར་བ་ཡིན། ཐུགས་རྗེ་ཆེ།